གངས་ལྗོངས་མུ་འབྲེལ་སྒྲུང་གཏམ་དང་བོད་ཀྱི་དུས་ཆེན་ངོ་སྤྲོད་ཀྱི་ལེ་ཚན་འདོན་ཐེངས་132་པ་དེའི་ཐོག་ལ་ཡ་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཐེངས་འདིའི་འདོན་ཐེངས་འདིའི་ནང་ལ་ཡ་ཨ་ནི་དཔལ་ལྷའི་རི་ཁྲོད་ཕྱིན་ནས་དཔལ་ལྷ་མོའི་དུས་ཆེན་དེ་རྣམ་པ་ཚོ་ལ་ངོ་སྤྲོད་ཞུ་གི་ཡིན། བྱས་ཙང་དཔལ་ལྡན་ལྷ་མོ་ནི་བོད་སྐྱོང་ལྷ་སྲུང་ཞིག་ཡིན་པ་མ་ཟད། བོད་གཞུང་གི་གཞུང་བསྟེན་སྲུང་མའི་ནང་གི་གཙོ་བོ་ཞིག་ཀྱང་འདུག་བྱས་ནས་ཡིན་པ་ལ་བརྟེན་ནས། དེ་སྔ་ནི་བོད་ནང་ལ་ཡ་བོད་ཟླ་10་པའི་ཚེས་14་དང་15་སོ་སོ་ལ་ཡ་དཔལ་ལྷའི་རི་ཁྲོད་ཅེས་དུས་སྟོན་དམིགས་བསལ་ཅན་ཞིག་འདུག་བྱས་ནས་སྲུང་བརྩི་ཞུ་སྲོལ་ཡོད་པ་རེད། བྱས་ཙང་དེ་སྔ་བོད་མ་ཤོར་གོང་ལ་ཡ་བོད་གཞུང་གིས་ད་བོད་ཟླ་10་པའི་ཚེས་14་ཉིན་གྱི་སྔ་དྲོ་ལ་ཡ་དཔལ་ལྡན་ལྷ་མོའི་སྐུ་གསོབ་ཨ་ནི་གཙུག་ལག་ཁང་གི་ཡང་སྟེང་ནས་ཁྱམས་ར་ལ་མར་འོག་ལ་ཡ་གདན་འདྲེན་ཞུས་བྱས། ཨ་ནི་ཁྲུས་གསོལ་དང་འབྲེལ་ནས་ཨ་ནི་གསེར་ཆབ་བསྒྲོན་པ་བྱས་ནས། རྨེ་རུ་ཚོགས་ཡོངས་ཀྱི་གཟབ་གསོལ་དང་ཆོ་ག། ད་ག་ནང་བཞིན་བོད་གཞུང་གི་སྲི་ཞུ་བ་ཚོ་དང་ཨ་ནི་ལྷ་སའི་མང་ཚོགས་ཚོས་གཟབ་མཆོར་ལེགས་པར་སྤྲས་ཏེ། ཨ་ནི་གསེར་སྐྱེམས་དང་སྙན་ཤལ་བསྒྲོན་པ་སོགས་གནང་གི་ཡོད། དེའི་རྗེས་ལ་ཡ་ཨ་ནི་གཙུག་ལག་ཁང་གི་ཡང་སྟེང་དུ་དཔལ་ལྷ་ལྕོག། དཔལ་ལྷ་ལྕོག་ཞུས་ན་ད་དཔལ་ལྡན་ལྷ་མོའི་མགོན་ཁང་ཟེར་གྱི་ཡོད་རེད། དེ་ལ་ཡ་ཨ་ནི་དཔལ་ལྡན་ལྷ་མོ་ལ་ཡ་གཟབ་གསོལ་དང་གསུང་ཚོགས་ཕུལ་ཚར་བའི་རྗེས་ལ་ཡ་ཨ་ནི་གསུང་ཚོགས་ལྷག་མ་དེ་མི་མང་ཚོ་ལ་ཡ་གཏོར་འགྱེད་བྱས་འདུག་གནང་བྱས། ཨ་ནི་སུ་ལ་རག་ན་དེ་ཡ་ནི་དངོས་གྲུབ་ཀྱི་གཏོར་མ་ཟེར་ནས་འདུག་བྱས་ནས་གསུང་གི་འདུག། དེ་ནས་ཨ་ནི་བོད་ཚེས་15འི་ཉིན་ལ་རྨེ་རུ་ཚོགས་ཡོངས་ནས་ལྷ་སའི་ཕྱོགས་བཞི་ལ་ཡ་གཏོར་རྒྱག་རེ་བརྒྱབ་པའི་གཏོར་རྒྱབ་ཏུ་དཔལ་ལྷ་དྲག་མོའི་སྐུ་གསོབ་གདན་དྲངས་ཏེ། ཨ་ནི་རི་རབ་ཀྱི་ཕྱོགས་བཞིར་གཏོར་རྒྱག་བྱས་པ་དེ་ལ་དམིགས་ནས། ཨ་ནི་དུས་ཆེན་དེའི་མིང་ལ་ཡང་ཨ་ནི་དཔལ་ལྷ་རི་རབ་ཞེས་ནི། སྔོན་མ་ཡིན་ན་དཔལ་ལྷ་རི་རབ་ཞེས་ནི་ཞུ་གི་རེད། ཡིན་ན་ཕྱིས་སུ་ད་མང་ཚོགས་ནང་ལ་ཡང་དཔལ་ལྷའི་རི་ཁྲོད་ཞེས་ནི་ཡོངས་གྲགས་སུ་ཆགས་བྱས། ད་དེ་རིང་སང་ང་ཚོས་དཔལ་ལྷའི་རི་ཁྲོད་ཞེས་ནི་འདུག་ཟེར་ནི་ཞུ་གི་ཡོད་རེད། བྱས་ཙང་ད་དཔལ་ལྷའི་རི་ཁྲོད་ཀྱི་སྐབས་སུ་ཡང་ལྷ་སའི་ཁུལ་དུ་ཨ་ནི་ཕྲུ་གུ་ཚོས་ཨ་ནི་རང་རང་གི་སྤུན་མཆེད་དང་ཉེ་དུ་རྣམས་ལ་ཡང་རྔན་པ་དམིགས་བསལ་གནང་སྲོལ་ཡོད་པ་དེ་ཨ་ནི་སློང་ག་ཕེབས་བྱས། ཨ་ནི་དཔལ་ལྷའི་མདུན་ཕྱག་གནང་རོགས་བྱེད་ཟེར་ནས་འདུག་བྱས་ནས་ཨ་ནི་དར་སྲོལ་ཆེན་པོ་ཆགས་རེད། དམིགས་བསལ་ཨ་ནི་བུད་མེད་ཚོས་རྒྱན་གོས་གཟབ་མཆོར་ལེགས་པར་གྱོན་ནས། ཨ་ནི་རང་ཉིད་ཀྱི་ངོ་ཤེས་པ་དང་མ་ཤེས་པ་སུ་ཐུག་ན་ཡང་དེ་ལ་ཡང་དཔལ་ལྷའི་མདུན་ཕྱག་གནང་རོགས་ཟེར་ནས་གསུང་བ་ཡིན་ན། ཨ་ནི་དེ་ལ་ཡིན་གཅིག་མིན་གཅིག་གནང་དགོས་རེད། འོ་དེ་འདྲ་བྱས་བྱས་ན་བུད་མེད་ཀྱི་ད་དུས་ཆེན་གལ་ཆེན་པོ་ཞིག་ཡིན་པ་སོང་དུས། ཨ་ནི་བུད་མེད་ཚོས་ཡག་པོ་བྱས་ནས་གསན་རོགས་གནང་། བྱས་ཙང་དཔལ་ལྷའི་རི་རབ་ཟེར་ནས་ཨ་ནི་དཔལ་ལྡན་ལྷ་མོ་གསོལ་བའི་དུས་ཆེན་འདི་ཐོག་མ་ག་འདྲ་བྱུང་བའི་བྱུང་རིམ་སྐོར་ལ་ཨ་ནི་དམངས་ཁྲོད་དུ་བཤད་སྲོལ་ཡོད་པ་དེ། དེ་ལ་ཡང་རྣམ་པ་ཚོ་ལ་མདོར་བསྡུས་ཞུས་པ་ཡིན་ན། བྱས་ཙང་ཐོག་མ་ཨ་ནི་ལྷ་ལྡན་གཙུག་ལག་ཁང་གི་སྲུང་མ་ཆེན་མོ་དཔལ་ལྡན་དམག་ཟོར་རྒྱལ་མོ་ལ་ཡང་ཕྲུ་གུ་བུ་མོ་གསུམ་བྱུང་བ་རེད། དེ་ནང་ནས་ཆུང་ཤོས་དེའི་མིང་ལ་ཡང་དཔལ་ལྷ་ཤིག་མོ་ཞུ་བ་དང་། དེ་ལྟར་ཞུ་དགོས་དོན་ནི་ཨ་ནི་དམག་ཟོར་རྒྱལ་མོའི་དབུ་ལ་ཡང་ཤིག་མང་པོ་བརྒྱབ་བྱས། ཨ་ནི་བུ་མོ་ཆུང་ཤོས་དེ་ལ་ཡང་ཐེངས་མང་པོ་ཞིག་ཤིག་སྒྲུག་ཏུ་བཅུག་གནང་བ་རེད། ཡིན་ནའང་བུ་མོ་དེས་ཨ་མའི་ཁ་ལ་མ་ཉན་པར་བྱས། དུས་རྟག་ཏུ་རྩེད་མོ་ཁོ་རང་ལ་ཡེངས་བྱས་བསྡད་པ་ལ་བརྟེན་ནས། ཨ་ནི་དམག་ཟོར་རྒྱལ་མོ་རྦད་དེ་ཁོང་ཁྲོ་ལངས་བྱས། ཨ་ནི་བུ་མོ་ཆུང་ཤོས་དེ་ལ་ཡ་བུ་མོ་འདིའི་གཟུགས་པོ་ཡོངས་རྫོགས་ཤིག་གིས་ཁྱབ་པར་ཤོག་ཅེས་བྱས་ནས་སྨོན་ལམ་ལོག་པ་དེ་འདྲ་ཞིག་བསྐྱོན་གནང་བ་རེད། བྱས་ཙང་ཕྱིས་སུ་ཨ་ནི་དཔལ་ལྷ་ཤིག་མོ་བྱས་ནས་ཨ་ནི་ལུས་པོ་ཡོངས་རྫོགས་ཤིག་གིས་ཁེངས་པ་དེ་འདྲ་དུས་དུས་འདུག་བྱས་ནས་བྱུང་བ་རེད། བྱུང་སྟངས་དེ། བྱས་ཙང་ཡང་དེ་ནས་བུ་མོ་འབྲིང་བའི་མཚན་ལ་ཡ་ཨ་ནི་གདོང་བཙན་རྒྱལ་མོ་བྱས་ནས་ཞུ་གི་ཡོད་རེད། བུ་མོ་འབྲིང་བ་དེ་ཨ་ནི་དུས་རྟག་ཏུ་ཨ་མ་ལ་ཡ་ཁ་ལན་ཞེ་པོ་སློག་གི་ཡོད་རེད། དེ་འདྲ་སློག་པ་ལ་བརྟེན་ནས་ཨ་ནི་ཨ་མས་མོ་རང་ལ་ཡ་བུ་མོ་དེ་སློང་མཁན་ཞིག་ལ་འགྱུར་བ་ཤོག་ཅིག་བྱས་ནས་སྨོན་ལམ་ལོག་ལྟ་དུ་བརྒྱབ་པ་རེད། བྱས་ཙང་ཨ་མས་སྨོན་ལམ་དེ་འདྲ་བརྒྱབ་པ་ལ་བརྟེན་ནས་ཨ་ནི་དེ་རིང་སང་ཡིན་ན་ཡང་ཨ་ནི་ལྷ་སའི་གཙུག་ལག་ཁང་གི་ལྷོ་ངོས་ཀྱི་རྡོའི་སྟེང་དུ་སློང་མོ་བ་ནང་བཞིན་བཞུགས་ཡོད་པ་དེ་རིང་སང་ཡང་ང་ཚོ་མཇལ་རྒྱུ་ཡོད་པ་དེ་དེ་འདྲ་བྱས་ནས་བྱུང་བ་རེད་ཟེར་ནས། དེ་ནས་ཨ་ནི་བུ་མོ་ཆེ་བའི་མིང་ལ་ཡ་དཔལ་ལྷ་དྲག་མོ་ཟེར་བ་དེ་ག་འདྲ་བྱུང་བ་རེད་ཟེར་ན། བུ་མོ་དེ་ཨ་ནི་བུ་མང་པོ་ལ་རྦད་དེ་གྲོགས་པོ་སྒྲིག་བྱས་དགའ་བོ་སྒྲིག་བྱས་རྦད་དེ་ཨ་མ་ལ་ཁྱོན་ནས་ཉན་རོགས་བྱེད་ཀྱི་ཡོད་མ་རེད། དེ་འདྲའི་རྩ་བ་ཉིད་ནས་མ་ཉན་ཙང་ཨ་ནི་ཨ་མ་དམག་ཟོར་རྒྱལ་མོས་བུ་མོ་དེ་ལ་ཡ་སྨོན་ལམ་སྡུག་ཅག་བརྒྱབ་བྱས། བུ་མོ་དེ་ལ་ཡ་ཚེ་གང་རིང་ཁྱོ་ག་རྩ་བ་ཉིད་ནས་གཅིག་ཀྱང་མ་རག་པ་ཤོག། གལ་ཏེ་རག་པའི་དབང་དུ་བཏང་ན་ཡང་ཁྱོ་ག་དེ་དང་ལོ་གཅིག་ལ་དུས་གཅིག་ལས་ཐུག་འཕྲད་བྱེད་རྒྱུ་མེད་པ་དེ་འདྲ་ཡོང་བ་ཤོག་ཅེས་སྨོན་ལམ་སྡུག་ཅག་དེ་འདྲ་བསྐྱོན་པ་རེད། དེ་ནས་ཨ་ནི་ཕྱིས་སུ་དཔལ་ལྡན་དྲག་མོ་ལ་ཡ་ཁྱོ་ག་གཅིག་རང་བྱུང་བ་དེ་ནི་ཨ་ནི་གཙུག་ལག་ཁང་གི་ཇོ་བོའི་སྐུ་སྲུང་ཨ་ ཆོས་སྐྱོང་རྫོང་བཙན་ཟེར་བ་དེ་རེད། དེ་འདྲ་སོང་ཙང་དཔལ་ལྡན་ལྷ་མོ་ནི་གཙུག་ལག་ཁང་གི་ཕྱི་ལ་གདན་འདྲེན་ཞུ་བའི་སྐབས་ལ་མཚོན་པ་ཡིན་ན། ཚེས་ཆེན་15འི་ཉིན་གྱི་ཞོགས་པར་དགེ་འདུན་པ་ཚོས་དཔལ་ལྷ་མོའི་སྐུ་གཟུགས་བར་སྐོར་ནང་ལ་གདན་འདྲེན་ཞུ་བའི་སྐབས་ལ་ཡང་བར་སྐོར་གྱི་ཤར་ལྷོ་མཚམས་སུ་གདན་འདྲེན་ཞུས་ནས། དེ་ལ་ཡང་བཞུགས་པའི་སྤུན་མཆེད་ཆུང་བ་གདོང་བཙན་རྒྱལ་མོ་དང་མཇལ་འཕྲད་བྱེད་དུ་བཅུག་པ་དང་། དེ་ནས་ཨ་ནི་དཔལ་ལྡན་ལྷ་མོའི་སྐུ་གཟུགས་དེ་གྲིབ་ཚེ་མཆོག་གླིང་གི་ཕྱོགས་ལ་ཡང་ཁ་ཕར་ཕྱོགས་ནས་ཨ་ནི་འདུག་ཟེར་ནས་བཞག་གནང་བ་དང་། དེའི་སྐབས་སུ་ཨ་ནི་གདོང་བཙན་ཆོས་སྐྱོང་དེའི་སྐབས་ཨ་ནི་ཚེ་མཆོག་གླིང་ལ་བཞུགས་ཀྱི་ཡོད་པ་སོང་ཙང་། ཨ་ནི་ཚེ་མཆོག་གླིང་ནས་ཚུར་ཞལ་ཕྱོགས་བྱས་འདུག་ཟེར་ནས་ཞོག་གནང་མ་ཞུ། ཨ་ནི་ཁོང་གཉིས་མཇལ་སྐལ་བ་མེད་པ་འདུག་ཟེར་ནས་རེད། བྱས་ཙང་ཁོང་གཉིས་ལོ་གཅིག་དུས་གཅིག་ལ་ཐེངས་མ་གཅིག་ལས་ཨ་ནི་མཇལ་འཕྲད་གནང་ཡས་མེད་པའི་རྒྱུ་མཚན་དེ་ག་འདྲ་རེད་ཟེར་ན། དཔལ་ལྡན་དམག་ཟོར་རྒྱལ་མོས་ཆོས་སྐྱོང་རྫོང་བཙན་ནི་ངའི་བུ་མོ་བསླུ་བྲིད་བྱེད་མཁན་སྟེར་བ་དེ་ཡིན། བྱས་ཙང་གཙུག་ལག་ཁང་ནས་ལྷ་སའི་སྐྱིད་ཆུའི་ཕ་རོལ་ཏུ་ཨ་ནི་གྲིབ་ཚེ་མཆོག་གླིང་ལ་ཡ་རྒྱང་འབུད་བཏང་བྱས། དུས་དེ་ནས་བྱས་ཁོང་གཉིས་ཨ་ནི་ལོ་གཅིག་ལ་ཐུག་འཕྲད་ཐེངས་གཅིག་ལས་གནང་ཐུབ་ཀྱི་མེད་པ་དེ་དེ་འདྲ་བྱས་ནས་བྱུང་བ་རེད་བྱས་ནས་ཤོད་སྲོལ་དེ་འདྲ་ཅིག་ཡོད་རེད། དེར་བརྟེན་ནས་ལོ་གཅིག་དུས་གཅིག་གི་ནང་ལ་ཨ་ནི་དཔལ་ལྡན་དྲག་མོ་དང་གྲིབ་རྫོང་བཙན་གཉིས་ཕན་ཚུན་མཇལ་འཕྲད་ཀྱི་ཉིན་མོ་གཅིག་ཡོད་པ་དེ་ནི་བོད་ཟླ་10པའི་ཚེས་15འི་ཉིན་དེ་རེད། བྱས་ཙང་ཁོང་གཉིས་མཇལ་ཡས་ཀྱི་ཨ་ནི་དུས་ཆེན་ཟེར་ན་འདྲ། ཆོ་ག་ཟེར་ན་འདྲ། འདི་ཨ་ནི་ཕྱིས་སུ་གྲ་རྒྱས་རུ་རྒྱས་རུ་ཕྱིན་བྱས་ཨ་ནི་དཔལ་ལྷའི་དུས་ཆེན་ཟེར་ཏེ་ཨ་ནི་འདི་འདྲ་བྱས་ནས་ཆགས་པ་རེད། བྱས་ཙང་ཕྱིས་སུ་ཨ་ནི་བོད་དབུས་ཁུལ་དུ་དཔལ་ལྷའི་རི་ཁྲོད་དམ་ཡང་ན་དཔལ་ལྷའི་དུས་ཆེན་དེ་ཨ་ནི་གྲ་རྒྱས་རུ་ཕྱིན་བྱས། ཨ་ནི་བུད་མེད་དང་བྱིས་པ་ཚོའི་དུས་ཆེན་དེ་གལ་ཆེན་པོར་བརྩིས་བྱས། ཨ་ནི་དཔལ་ལྷའི་བདུན་འཆང་ཟེར་ནས་དངུལ་སློང་བའི་ལུགས་སྲོལ་བྱས་འདུག་བྱས་ནས་ཨ་ནི་ཆགས་པ་རེད། སྤྱིར་བཏང་ང་ཚོ་ཨ་ནི་ལྷ་ས་ལ་ཡ་ཨ་ནི་གཙུག་ལག་ཁང་ལ་མཆོད་མཇལ་ལ་ཕེབས་མྱོང་མཁན་ཅིག་ཡིན་ན། གཙུག་ལག་ཁང་གི་ཡང་སྟེང་ལ་དཔལ་ལྷ་ལྕོག་ལ་ཡ་དཔལ་ལྷ་མོ་མཇལ་ཁ་ཕེབས་དུས་ཨ་ནི་དཔལ་ལྷའི་སྐུ་བརྙན་གྱི་གཡས་གཡོན་ལ་ཙི་ཙི་མང་པོ་ཕར་ཚུར་རྒྱུག་པ་ཁྱེད་རང་ཚོ་གཟིགས་ཀྱི་རེད། དེ་གང་ཡིན་ཟེར་ན་ཨ་ནི་དཔལ་ལྷ་མོ་ལ་ཨ་ནི་ཤིག་བརྒྱབ་པ་དེ་མཚོན་དོན་རེད་ཟེར་ནས་དངོས་སུ་ང་ཚོས་ཙི་ཙི་མང་པོ་མཇལ་ཡོད་པ་དེ་འདྲ་རེད་ཤག་དཔལ་ལྷའི་རི་ཁྲོད་དེ་ནས་རྫོགས་སོང་། རྣམ་པ་ཚོས་ཨ་ནི་སབ་སི་ཀ་རེབ་དང་ཨ་ནི་ལའིཀ་ཤེར་གནང་ཡས་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་གནང་།